ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་བསྟན་འབུམ་རྫོགས་ལ་ཡོད། ད་དེ་རིང་ང་དེ་རྡ་རམ་ས་ལ་ཕྱིན་ལེ་ཡིན་པ། ཨོ་ང་རོགས་པ་ཆུ་བཟང་95ཡོད། ཨོ་དེ་ལས་ཀ་ཏིས་བྱེད་འདུག་ཨ་ནི་ང་རང་དེ་ཞོར་ལ་ལས་ཀ་ཏིས་བྱེད་ཡོད། ཨ་ནི་མཉམ་དུ་དེ་གཅིག་སླེབས་ཡོད། ཨ་ནི་ད་ལྟ་སླེབས་ས་དེ་ས་ཆ་ག་རེ་ལབ་ན་གོ་པལ་པུར་ང་ཚོ་ཆ་ཤས་ཡོད། མང་ཆེ་ཧ་གོ་ཡོད་ད་དེ་ལ། ཡར་མར་འགྲོ་དུས་མང་ཆེ་དེ་བྷི་རེག་འགྲོ་བྱེད་ཇ་རུ་གཏོང་བསྡད་དེ་ཡོད། འོན་ཏེ་ས་ཆ་དེ་རེད། ཨ་ནི་ད་ལྟ་ཏིས་ཕྱིན་ནས་མར་རྡ་རམ་ས་ལ་འགྲོ་ཡིན་པ་དེ་ས་རེད། ཨ་ནི་ང་མཉམ་དུ་ད་ལྟ་ཆུ་བཟང་ཁོ་རང་བསྡད་ཡོད་རེད། ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨོ་ངས་སེམས་གོ་བ། ཆོས་སེམས་དང་སེམས་མེད་ཏིས། All right. ཨ་ནི་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཏེད་ཀུན་མ་རེད། བསྟན་ཀུན་བི་ལོག་ལ་ཨ་ནི་ཚོགས་མི་ནང་ཞུ་བའི་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་གང་མང་མང་། ཨ་ནི་ད་དང་པོ་ཉིད་ལ་ཐུགས་རྗེ་གནང་ལ་ཡ་ར། བསྟན་ཀུན་བི་ལོག་ལ་ག་ཅི་ལབ་ན་ཁོ་རང་ང་མཉམ་དུ་སླེབས་ཡོད་དེང་། དུས་ཚོད་བཏོན་ནས་སླེབས་ཡོད་རེད། དེ་རིང་ཡིན་ན་ཡང་གུང་སེང་དུ་རེད། ཡིན་ན་ཡང་ནང་ལ་ཏིས་ལས་ཀ་མེད་ལ་ཟེར། ཨ་ནི་མཉམ་དུ་ད་རོགས་པ་སླེབས་དགོས་ལ་ཟེར། ག་ལབ་ན་ང་ད་ལྟ་རྡ་རམ་ས་ལ་འགྲོ་དུས་ཡང་མཉམ་དུ་ཏིས་བསམ་པ་རྒྱལ་ཡིན་པ། ཨ་ནི་ཁོ་རང་རོགས་པ་སླེབས་དགོས་ལ་ཟེར། ཨ་ནི་ཊི་བེཊ་རྡོ་རྗེ་ད་ཁོང་ཚོ་ཏིས་ནང་ལ་བི་ཟི་འགྲོ་རེད་ཟེར་ར། ཨ་ནི་ཁོང་ཚོ་དུས་ཚོད་མེད་ལ་ཟེར། ཨ་ནི་ཁོ་རང་སླེབས་དགོས་ལ་ཟེར་ར། ད་ལྟ་ང་ཚོ་རྡ་རམ་ས་ལ་འགྲོ། ཨ་ནི་རྡ་རམ་ས་ལ་ཁོ་རང་འགྲོ་ཡིན་ན་ད་དེང་བི་ལོག་བཟོས་ལ་ཟེར་ར། རྡ་རམ་ས་ལ་ཅིག་ད་ཡར་མར་ཨེགས་པི་ལོར་ད་དགོན་པ་དང་ད་འདི་ཡོད་ལ་ཚོང་ཁང་ད་ཚང་མ་སྐད་ཆ་བྱས་ལ་ཟེར་ར། ཁྱེད་རྣམ་པ་ཚོ་ཁོ་ལ་ཅིག་སབ་པོར་ཊི་གནང་རོགས་གནང་། རྒྱབ་སྐྱོར་བྱེད་རོགས་བྱེད། ག་ཅིག་ལ་ག་རེ་ཅིག་ལབ་པ་ཡིན་ན་ཡང་ཡུ་ཊུབ་ག་ཅིག་འགྲོ་སྟངས་ཅིག་ཡོད་ཟེར་ར། ཡུ་ཊུབ་ནང་ལ་གལ་སྲིད་པེ་ཤ་ཏི་སི་ཟ་བ་ན་པོ་ཀེཊ་མ་ནི་དོན་འགྲོ་ར། མི་སུ་ཡིན་ན་བསམ་བློ་འདི་རང་བཏང་བ་རེད་ཡ། ད་པོ་ཀེཊ་མ་ནི་དོན་དོན་དག་ལ་དང་པོ་ཉིད་ལ་ག་རེ་ཚང་དགོས་རེད། ཝོཆ་ཊའིམ་4000བརྒལ་དགོས་རེད། ཨ་ནི་སབ་སི་ཀ་རའི་བར་1000བརྒལ་དགོས་རེད། སབ་སི་ཀ་རའི་བར་1000བརྒལ་ཚར་ད་ར། ད་ཝོཆ་ཊའིམ་འདི་བརྒལ་འགྲོ་རེད། ད་ཁོ་3500ཆ་ཆ་འདུག་ད་3500ནས་ད་4000མ་ཟིན་ལྷག་འདུག་ར། 4000ས་400མ་ཟིན་ལྷག་ཡོད་རེད། ཨ་ནི་འོ་དོན་དག་ལ་ཁྱེད་རྣམ་པ་ཚོ་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས། ཨ་ནི་བི་ཌི་ཡོ་གང་ཚང་ལྟ་རོགས་བྱེད་ར། ཕུལ་ཝོཆ་ཊའིམ་བྱེད་རོགས་གྱིས། ཨ་ནི་དུས་ཚོད་ཡོད་མ་རེད། ད་ལ་ད་ལོ་ལཱསི་རེད། ད་ལོ་ལོ་རྫོགས་འོར་ཡ། ཨ་ནི་སྤྱི་ཟླ་11ར། སྤྱི་ཟླ་11གི་ཏ་རིག་15སླེབས་འགྲོ་རེད། ཨ་ནི་སྤྱི་ཟླ་11རྫོགས་རེད། སྤྱི་ཟླ་12རྫོགས་ན་འདི་ཙམ་ལ་ཝོཆ་ཊའིམ་མ་བརྒལ་ན་ཆོ་ཅེས་མ་རེད། ཁོ་དཀའ་ལས་རྒྱག་རྒྱུ་ཚང་མ་འཕྲོ་བརླག་རེད། ཨ་ནི་ཟླ་བ་གཅིག་ནང་ལོགས་ལ་སྐུ་མཁྱེན་ཁྱེད་རྣམ་པ་ཚོ་ཁོ་ཅིག་བི་ཌི་ཡོ་ག་རེ་ཡིན་ན་ནས་ཕུལ་ཝོཆ་ལྟ་རོགས་བྱེད་ར། ཨ་ནི་ཁོ་ཅིག་ཝོཆ་ཊའིམ་རྫོགས་འགྲོ་རེད། གཞན་པ་ཁོ་ཅིག་ཝོཆ་ཊའིམ་རྫོགས་མ་རེད། ཨ་ནི་ཟླ་བ་གཅིག་ལྷག་འདུག་གལ་སྲིད་ཟླ་བ་གཅིག་ནང་ལོགས་མ་བརྒལ་ན་ཁོ་ཡ་ཨ་ནི་ཡུ་ཊུབ་བཟོ་ཡ་གོ་ར་མེད་ལ་གིབ་ཨབ་བྱས་ལ་ཟེར་ར། ཨ་ནི་ད་ལྟ་ཁོ་ཅིག་ཤུགས་རྒྱག་འདོད་ར། ད་འདི་ཟླ་བ་འདི་ཟླ་བ་གཅིག་དང་ཕྱེད་ཀ་ལྷག་འདུག་འོ་འདི་ནང་ལོགས་ལ་མགྱོགས་པོ་མགྱོགས་པོ་ཝོཆ་ཊའིམ་བརྒལ་ན་ཁོ་དཔེ་དགའ་ས་ལ་ཟེར་ར། གཞན་པ་ཁོ་ཡུ་ཊུབ་བེན་འདི་ད་བཟོ་ཡ་གོ་ར་མེད་ལ། ཨོ་ཨེ་འདི་རོ། ད་ལྟ་འདི་སླེབས་འདོད་ར། ཁྱེད་རྣམ་པ་ཚོ་གི་སབ་པོར་ཊི་དགོས་འདུག་ཝོཆ་ཊའིམ་བརྒལ་དོན་དག་ལ། ཨ་ནི་ད་ང་ཚོ་རྡ་རམ་ས་ལ་འགྲོ་ཡ་ཡིན་ར། ད་ལྟ་ང་ཚོ་སླེབས་ས་ཁོ་འདི་གོ་པལ་པུར་ག་དེ་འདི་རེད། བོད་པ་འཛོམས་ས་ཡོད་ན་མེད་ན་ས་ཆ་འདི་རང་ཆགས་ཡོད་རེད། ད་དེ་ནས་མ་ན་ལི་འགྲོ་ན་རེད། རྡ་རམ་ས་ཨ་མ་རེད། སྦིར། ཅོན་ཏ་ར། མཚོ་པདྨ། ཀུ་ལུ་མ་ན་ལི། ག་བ་དེ་ནས་ཡར་འགྲོ་ན་ཡ་འོ་དེ་ལ་ཁ་ལི་རེད། ཨ་ནི་འཛོམས་ས་ཁོ་དེ་རང་ལི་རེད། ད་དེ་ནས་ཌལ་ཧོ་སི། མཚོ་པདྨ། རྡ་རམ་ས་ལ་བྱས་ཨ་ནི་ནོར་བུ་གླིང་ག་འགྲོ་ན་ཡང་འཛོམས་ས་ཁོ་དེ་རང་ལི་རེད། ས་ཆ་དེ་རང་རེད། དེ་ལ་ཇུས་ཡག་པོ་རེད། ཇུས་དང་ཇ་དང་འདི་ཚོ་ཡ་དཔེ་ཡག་པོ་རེད། བོད་པ་མང་ཆེ་དེ་རང་འཛོམས་ཀྱི་རེད། ཨ་ནི་གཏེར་ཀུན་བི་ལོག་ཁྱེད་རྣམ་པ་ཚོ་སབ་སི་ཀ་རའིབ་བྱེད་རོགས་བྱེད་ར། ཨ་འདི་མཉམ་དུ་ད་ད་དེ་བོད་པ་དར་ཆ་ཡོད་མཐོང་ད། བོད་པ་དེ་འདི་ཡན་ཁོ་རང་ཅག་རེད། ད་ཡན་བོད་པ་དར་ཆ་བླུགས་ར། བོད་པ་ལི་རེད་བསམ་གོ་ར། ད་འོ་ཅི་ནས་བོད་པ་ལས་སླེབས་གོ་ར། ད་ཡ་བོད་པ་ཚང་མ་སླེབས་གོ་ར། ཨ་འདི་བ་ལ་ཇ་ཤིང་དཔེ་ཡག་པོ་རེད་ཡ། འདི་ང་ཚོ་ནེ་ཅུ་རལ་ཊི་རེད། ཇ་དཔེ་ཡག་པོ་རེད། འདི་པ་ལམ་པུར་ག་འདི། ཨ་ནི་ལ་ད་ཁོ་རང་སིང་གལ་རེད། སིང་གལ་ཡོད་ན་མེད་ན་རེད་ད། སིང་གལ་སིང་གལ། དེ་རིང་ཚོད་ཚོད་དང་པོ་རེད། ཨ་ནི་རྡ་རམ་ས་ལ་ཊུར་ཁྲིད་ཡ་ར་དེ་རིང་ཡ། ཨོ། རྡ་རམ་ས་ལ་ས་ཆ་གསར་པ་འགྲོ་ཡིན་ན་ཡང་དེ་བི་ཌི་ཡོ་རུ་བཟོ་བསམ་སོང་། གསར་པ་མ་རེད། ད་རྙིང་པ་དེ་ནི་འགྲོ་གི་རེད། ད་ཁ་ཤས་ག་ལ་ན་ཕྱི་ལོགས་ནས་ལྟད་མོ་ལྟ་མཁན་མང་པོ་ར། ཨ་ནི་ཁོ་ཚོ་མིས་བྱེད་ཀྱི་རེད། དེ་རྡ་རམ་ས་ལ་ག་འདོད་ཡིན་ན་ད་ལྟ་འགྱུར་བ་འགྲོ་འདུག་འགྲོ་མི་འདུག་ཡ། ད་ཁྱོད་རང་སྟོན་དགོས་རེད་ད། ད་སྟོན་ཡ་ཊ་རའི་བྱས་འབད་བརྩོན་བྱས་ཧ། མི་མང་དང་ཚང་མ་དུས་ཚོད་བཏོན་ནས་ལྟ་གོ་ར། ཁྱོད་རང་རྡ་རམ་ས་ལ་དེ་ཊུར་ཡག་པོ་བྱེད་དགོས་ར། ཟ་ཁང་དང་དགོན་པ་དང་ལ་ཁ་ཚང་མ་ཡ་གསར་པ་གསར་པ་ག་རེ་བཟོ་འདུག་ཧ་གོ་ར། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས་ཁོ་རང་གི་ཆེ་ནལ། བསྟན་ཀུན་བི་ལོག་ས་ས། ཨོ་ད་ང་ཚོ་བོད་པ་ཚང་ལ་ཐུག་པ་བཏུང་དུ་ཡོད། ཨ་ནི་འདི་མོག་མོག་ཤ་ཡི་མོག་མོག་ཨ་ནི་ཤ་བག་ལེབ་གསུམ་པི་ལེཊ་གཅིག་ཨ་ནི་མཉམ་དུ་ལ་ཕུག་མོག་མོག་ཨ་ནི་ཤ་ཡི་ཐུག་པ་བྱས། ཨ་ནི་ཆུ་ཚང་དེ་ཐུག་པ་དེ་རེད། ཨ་ནི་ད་ང་ཚོ་ཁ་ལག་ཟ་ཡི་གྲ་སྒྲིག་བྱེད་དུས། ཨ་ནི་ད་ལྟ་དེ་དགེ་གླིང་། ད་དགེ་གླིང་གི་དེ་བིའུ་ཨེ་འདི་འདྲ་བོ་རེད། ད་ལྟ་མི་སི་འདྲ་མི་འདུག་ཨ་ནི་ཊི་རིས་ཡག་པོ་འདུག་ར། ཨ་ནི་གཞན་པ་ད་ལྟ་ང་ཚོ་གཙུག་ལག་ཁང་ལ་ང་འགྲོ་དུས། ཨ་ནི་མི་ཨོས་འདུག་བོད་པ་ཨོས་སླེབས་འདུག་ར། ཨེ་འདི་འདྲ་རེད། ད་བ་ཐོག་ཁ་ལ་ཁང་པ་གསར་པ་འདྲ་རྒྱག་བསྡད་འདུག་འོ་ནི་བ་ལ་ཚོང་ཡག་པོ་འདུག་བོད་པ་ཁྲོམ་ས་ད་ནི་ཕྱི་ནས་བཟོ་རྒྱུ་རེད་ཤག་ཨ་ནི་ཁྱེད་རྣམ་པ་ཚོ་ངས་འགྲེལ་བཤད་རྒྱག་གི་ཡོད་ཅིག་འོ་ར། ཨ་ནི་ད་ང་ཚོ་ཨེ་འདི་འདྲ་རེད། ད་ཁོ་ཐོག་ཁ་ལ་ཤོ་རུམ་མང་པོ་འདུག་པ་རི་སི་ཊ་ད་སབ་ཝེ་བྱས། ཨ་ནི་གཞན་པ་དེང་སང་ཧང་སང་འགྱུར་བ་དཔེ་ཡག་པོ་འགྲོ་འདུག་ཨ་ནི་བོད་པ་ཁྲོམ་ས་ཧང་སང་ཡག་པོ་འགྱུར་འདུག་གཞུང་གི་ཧང་སང་ཡག་པོ། ཁྲོམ་ས་ཆུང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 ་བྱས་སྙིང་རྗེ་མོ། དེ་གང་ལྟར་ཡག་པོ་འགྱུར་འདུག་མི་ཁ་ཤས་ད་ཁྲོམ་ས་ནང་ད་བསྡད་འདུག་ལྷོད་ལྷོད་བྱས་ནས། ཁ་ཤས་ཁྲོམ་ས་བཟོས་བསྡད་འདུག་དོ་གང་ལྟར་ཡག་པོ་འདུག་དེ། ཁྲོམ་ས་སྙིང་རྗེ་སྙིང་རྗེ་འདུག་ས་ཆ་དག་པ། ཨ་ནི་ཊུ་རི་སི་ཊི། འདི་ན་རྒྱ་གར་ཡང་འདུག་དེ་བོད་པ་ཡང་འདུག་དེ་ཁ་ཤས་ས་ད་ལྟ་ཁ་ཤས་ཤེས་ནས་བཟོས་བསྡད་འདུག་ར། བཟོས་བསྡད་ཕྱིན་པར་བྱ། ད་ལྟ་མང་ཆེ་ད་ལྟ་བཟོས་བསྡད་ཕྱིན་འདུག་དེ་བོད་པ་ཨ་ཅག་ཁ་ཤས་འདུག་དེ་ལ། འདི་བ་ཇོ་ན་འདི་སྒོ་ཤ་འཁྲབ་ས། འདི་སྒོ་ཤ་འཁྲབ་ས་རྙིང་པ་དེ་རེད། འདི་ཊེག་སི་སི་ཊེན་པར་ཀིང་ཨི་ལ་ཀ་དེ་རེད་ར། ད་ང་ཚོ་གཙུག་ལག་ཁང་སླེབས་རེད། ཨ་ནི་ངས་ཁྱེད་རྣམ་པ་ཚོ་ལ་ད་ག་ལེ་ག་ལེ་ད་གཙུག་ལག་ཁང་བ་འགྲོ་ཡི་རེད། སྟོན་གི་སྟོན་གི་བྱུང་བ། འདི་གཙུག་ལག་ཁང་སླེབས་འགྲོ་འདུག་ཨོ་ད་ད་ན་ག་ལེ་ན་འདི་རྡ་རམ་ས་ལ་འདི་གཙུག་ལག་ཁང་ཡོད། འོ་འདི་ཅོག་ད་ག་རང་འདི་ད་ལྟ་ཆུ་ཚང་ཧོ་རྩམ་པ་ནམ་རྒྱུན་བཙོང་དེ་ཚོ་ས་ཆ་ཞིག་ཡོད་ད་ར། འོ་འདི་ང་ཚོ་ད་ལྟ་འགྲོ་དུས། ཨ་ནི། ཨོ་ད་ད་ན་ང་ཚོ་དེ་ག་ལེ་ལ་ན་འདི་གཙུག་ལག་ཁང་ལ་ང་ཞིག་ད་འོ་འདི་འོ་ད་ག་རང་ཆུ་ཚང་ཧོ་རྩམ་པ་བཞག་རེད། ད་ན་འོ་དེ་སླེབས་ཡོད་ང་ཚོ་ཡོད། རྩམ་པ་བཙོང་ས་ས་ཆ་ད་ག་རང་རེད། དེ་འོ་ད་ག་རང་དེ་ཡོད་རེད། རྩམ་པ་རྩམ་པ། འོ་དེ་ལ་དེ་ཁོ་རོགས་པ་གཉིས་འགྲེལ་བཤད་དེ་ད། འོ་དེ་ཁོ་རྩམ་པ་བཞག་རེད། རྗེས་མ་རྩམ་པ་དགོས་ཡོད་ན། ཨ་ནི་ད་ག་རང་ཅོ་ཅོ་དེ་འབྲེལ་བ་བྱས་ན་འགྲིག་གི་རེད། आप भगवान को याद करना है और कौन सी सेवा किसको याद करना है? འགྲིག་འགྲིག། अरे, subscribe like मारो, subscribe like। ཨོ་ད་ད་ནི་ང་ཚོ་གཙུག་ལག་ཁང་ནང་ཡར་སྒེར་ནང་ཡར་འཛུལ་འགྲོ་གི་ཡོད། ད་དེ་ལ་དེང་སང་ཚོང་ཁང་གསར་པ་འགྲོ་པའི་འོང་སྒོ་ཕྱེ་ཤག་ད་ད་ལྟ་བཟོ་བཞིན་པ་རེད་ཤག་ཡོད། ཨ་ནི་ད་ང་ཚོ་དེ་ནས་ཡར་གཙུག་ལག་ཁང་ནང་ལ་འཛུལ་འགྲོ་གི་ཡོད། ད་དེང་སང་སྤྱིར་བཏང་སྡེ་བ་ལ་ཡང་ཚོང་ཁང་དང་ཨ་ལབ་ད་ཀེ་ཧྥེ་འགྲོ་གསར་པ་མང་པོ་ཅིག་སྒོ་ཕྱེ་ཤག་ཡོད། ཨ་ནི་ད་ལྟ་མདུན་ཅིག་དེ་ཅིག་མཐོང་གི་འདུག་འོ་འདི་ལ་ཡང་ཀེ་ཧྥེ་གསར་པ་ཞིག་འདུག་འོ་འདི་འགྲམ་ད་ག་ན། ཨོ་ང་ཚོ་ཕྱི་རྒྱལ་ལ་རྔན་པ་སྤྲད་ད་དེ་གིཕ་ཤོབ་ལ་འདི་འདྲ་མང་པོ་འདུག་ད་ད་ལྟ་དེ་ཅིག་མཐོང་གི་འདུག་དེ་འདི་རེད་ཤག་ཀེ་ཧྥེ་རེད་ཤག་ཀེ་ཧྥེ་དེ་མིང་ལ་འདི་རེད་ཤག་དེ་ལོ་མ་ཀེ་ཧྥེ་རེད། དེ་སྙིང་རྗེ་པོ་འགྲོ་རེད་ཟེར་ཤག་ད་ནི་ང་ཚོ་བོད་གོས་ཅིག་སྔགས་འགྲོ་ལོག་ལ་ཨོཾ་མ་ཎི་པདྨེ་ཧཱུྃ་འགྲོ་ཅིག་བྲིས་ད། གལ་སྲིད་དེ་ཤོབ་ལྟ་ཡ་ན་དེ་ལ་འབྲེལ་བ་འགྲོ་ཕྱིན་ན་ཁ་པར་ནང་འགྲོ་བཞག་བཞག་ཡོད། འདི་ནི་ང་ད་ལྟ་འདི་པར་འགྲོ་གིཕ་ཤོབ་རེད་དེ། ད་ང་ཚོ་ད་ལྟ་ག་ལེ་ལ་གཙུག་ལག་ཁང་ནང་སླེབས་ས་ཡིན། ད་ནམ་རྒྱུན་ང་ཚོ་གསུང་ཆོས་ཞུ་ས་ཅིག་ད་ག་རང་རེད། ད་ད་ལྟ་ཧ་མ་ཁོང་ཚོ་ཅིག་འདྲེ་དང་ཨ་འདྲ་འགྲོ་ཞིག་ཕབ་དེ་ཞིག་ཡོད། འདི་མི་དེ་ཚོ་དེ་སྐོར་ར་འགྲོ་འགྲོ་དེ་བཞག་ནི་ད་ང་ཚོ་དེ་ནི་ཡར་འཛེག་ལ་ནི། ད་ང་ཚོ་ག་ད་དེ་ནི་ཡར་སྒང་ལ་འཛེག་དེ་ད་ལྟ་སྐུ་མདུན་གསུང་ཆོས་གནང་ས་དེ་མེན་དེ་སྒང་དེ་ཡོད་རེད། ད་ང་ཚོ་དེ་ནི་ཡར་འགྲོ་བཞིན་པ་ཡིན། སྐས་འཛེག་ཐོག་ལ་འཛེག་དེ་ཡོད། ད་དེ་ཕར་འགྲོ་རེད་ནི་ང་ཚོ་ཁོ་སྐོར་ར་ཁ་ཤས་ཤིག་བརྒྱབ་ནང་དུ་ང་ཚོ་ག་ད་ད་གུ་རུ་རིན་པོ་ཆེ་དང་ནི་ད་མཇལ་ས་མང་པོ་འགྲོ་ཅིག་ཡོད་རེད། ནི་སྒང་ལ་དེ་ཡོད་ར་ང་ཚོ་ག་ད་འཇར་མན་དང་སོག་པ་ནི་རྒྱབ་ས་དང་ཚང་མ་ཡོད་རེད། དེ་ནང་ང་ཚོ་ནང་འགྲོ་ར་ནི་ཅིན་ཏིང་གི་ཏིང་གི་ཅིག་གོ། ནི་ང་ཚོ་ག་འགྲོ་དེ་ནི་གཙུག་ལག་ཁང་ནང་ལོགས་སླེབས་ཟིན་པ། ད་དེ་སྐོར་ར་འགྲོ་དེ་ཆུང་ཆུང་སྐོར། ཨོ་ནི་དེ་ལ་དེ་རིང་གཟའ་ཉི་མ་ལ་ད་རྒྱ་གར་སློབ་གྲྭ་པོ་དཔེ་མང་པོ་ཞིག་ཡོད་དེ་ལ་ཊུ་རི་སི་ཊི་ལ་ནང་དུ་ནི་ང་ ན་འདི་འགྲོ་རེད། དེ་གཙུག་ལག་ཁང་ཡི་ཡུལ་ལྗོངས་ཡོད་དེ་མ་ད་རེ་དཔེ་ཡག་མཐོང་དང་། གནམ་གཤིས་པའི་དེང་སང་ཅིག་ད་ཧང་སང་ཡག་པོ་འདུག་ཉི་མ་ཤར་དེ་དཔེ་ཡག་པོ་བྱེད་དོ། ང་ཚོ་ད་ལྟ་སྐོར་ར་འགྲོ་བཞིན་པ་ཡིན། འདི་ནི་ཕར་འགྲོ་ར་ནི་ཚང་མ་ལོ་ག་ལེ་ག་ལེ་བསྟན་ཆོག་ཅི། ཨོ་ད་ད་ལྟ་འདི་མ་ལྟ་དེ་ར་བིའུ་ལ་ན་འདི་ཚོ་དཔེ་སྙིང་རྗེ་པོ་ད་དེ་གི་ལིང་འགྲོ་དེ་ཤི་ད་འདི་མ་ཡོ། གི་ལིང་འདི་མ་འགྲོ་དེ་ཤ། ད་ང་ཚོ་འདི་ཕར་འགྲོ་ཡང་སྐོར་ར་སྐོར་ར་ཅིག་རྒྱག་ནི་ག་རེ་ག་རེ་སྟོན་རྣམ་པ་ཚོ་སྟོན་གོ། ཨོ་ད་ད་ལྟ་ང་ཚོ་ཆུ་ཚང་ང་ཚོ་དེ་སྐོར་ར་རྒྱབ་འགྲོ་དེ་དེ་ཨོཾ་མ་ཎི་པདྨེ་ཧཱུྃ་སྐོར་ར་རྒྱག་ས་ཅིག་འདུག་དེ་ནི་ཕར་ད་ལྟ་འགྲོ་བཞིན་པ་ཡིན། དེ་ནི་མ་ཎི་ལམ་སྐོར་ཡོད་པའི་འོང་དོ། ཡ་མཚན་ཅིག་ལ་ཤིང་སྡོང་དེ་ཡོད། དེ་ལ་རི་མོ་དཔེ་སྐྱེས་འདུག་དེ། ཁོ་ཚོ་འདི་ག་འདི་རེད་ཤི་ལྟ་མིན་ན། ཤིང་སྡོང་དེ་སྒང་ལ་ལྕགས་ཐར་ཨི་ཁུང་ཕིག་སྒང་ནས་ཡར་ཐོན་འགྲོ་འདུག་དེ་ཡང་ཡ་མཚན་འགྲོ་ཞིག་མཐོང་འདུག་དེ་མ་འདྲ་འགྲོ་ཞིག 2.5 किलो हाथ है। འདི་ཡུ་ཊུབ་ཅིག་ཡུ་ཊུབ་པར་ཅིག་བྲོ་བ་མི་འདུག་ལས། འོ་ད་དེ་ད་ཅི་ལབ་པ་ནང་བཞིན་དེ་གི་ལིང་འགྲོ་དེ་ད། ད་ང་ཚོ་དེ་གཙུག་ལག་ཁང་ནང་ལོགས་སླེབས་ཚར་ཡིན། ད་དེ་སྟོན་པ་བཅོམ་ལྡན་འདས་དང་ནི་གུ་རུ་རིན་པོ་ཆེ་ནི་ཨ་ལོ་ད་ཕྱག་སྟོང་བརྒྱད་སྟོང་། ད་ལྟ་སྒྲོལ་མ་གི་སྐུ་འདྲ་ཆུང་ཆུང་ཞིག་ཡོད་རེད། ནི་དེ་ཚོ་ཚང་མ་ཁྱེད་རྣམ་པ་ཚང་མ་དེ་ངའི་མདུན་ལ་ད་ལྟ་པར་བརྒྱབ་ནས་དེ་ཨ་ལོ་ད་བི་ཌིའོ་བརྒྱུད་ནས་ཚང་མ་ལ་མཇལ་གྱི་རེ་བ་ཡོད། དེ་གུ་རུ་རིན་པོ་ཆེ་ཕྱག་སྟོང་བརྒྱད་སྟོང་། ནི་སྒྲོལ་མ་ཆུང་ཆུང་ཞིག་ཡོད་རེད། འདི་ནི་ཡང་ད་ལྟ་ར་དེ་བཅོམ་ལྡན་འདས་སྐུ་འདྲ་སྟོན་པ་ཤཱཀྱ་ཐུབ་པ། དེ་ནི་ཕར་འགྲོ་རེད། ཡང་འདི་ཡོད་ག་ལ་རེད། ང་ཚོ་བོད་པ་ཅིག་རྒྱལ་པོ་སྲོང་བཙན་སྒམ་པོ། འདི་ནི་ཡང་ད་འབུམ་པོ་ཏི་ད་འདི་ཚང་མ་བཞག་རེད། ཨོ་ད་དེ་ན་མ་ཎི་ལྷ་ཁང་སྐོར་ར་རྒྱག་ས་དེ་ལས་ཡོད་པ་དེ། དེ་ན་ལྷ་ཁང་སྐོར་ར་རྒྱག་ས་དེ་ལས་ཡོད། ད་ན་ང་ཚོ་མར་ཐོན་འགྲོ་ཡ་ད་ཚར་སོང་ད་ག་རང་ཡིན། ད་ན་ང་ཚོ་མར་འགྲོ་ནས་ད་ལམ་ཁ་ཅིག་ལ་བཀག་ནས། ས་ཆ་ཡག་པོ་ཞིག་མཐོང་སོང་། ད་དེ་སླེབས་པ་དེ་དེ་ན་ཡུལ་ལྗོངས་དཔེ་ཡག་པོ་མཐོང་གི་འདུག་ད་ག་ནང་བཞིན་གྱི་དེ་ལ་ག་རེ་ད་བསྡད་ས་དེ་ཚོ་དཔེ་སྐྱིད་པོ་འདུག་ཡོད། མི་དེ་ཚོ་ད་ནི་མི་ཁ་ཤས་ཤིག་བསྡད་ཤག་ཨིན་ཇི་ད་བསྡད་འདུག་ཁ་ཤས་ཤིག་བསྡད་བསྡད་ཤག་ཨ་ནི་དགུན་ཁ་ལ་མེ་འགྲོ་ཐབ་ཀ་དང་དེ་དེ་གཏམ་རྒྱུད་ཟེར་ཡོད་ཅི་ད་ཡིན། ཨ་ནི་གང་ད་ད་ར་དེ་ང་ཚོ་མེག་ལོར་ཚང་མ་མཐོང་གི་འདུག་དེ། འདི་ལ་བསྡད་ས་ཧང་སང་སྐྱིད་པོ་འདུག་ཨང་གང་མང་མང་ཕེབས་རོགས་གྱིས། འདི་ན་ང་ཚོ་ད་ལོ་ད་མེག་ལོར་ནས་མར་ཐུར་ལ་མར་བབས་དུས་ཙམ་པ་ད་ད་དེ། འདི་ལ་ཅིག་ལ་ཡི་འདུག་ད་མིང་དྲན་པ་ཅིག་ཤི་ངས་རྗེས་ནས་ལ་ཆུ་བ་ཆི་དེ་འདི་ན་བསྡད་ས་དཔེ་ཡག་པོ་འདུག་ཨེ་སི་ད་ཚང་མ་འདུག་ཨོ་ད་དེ་རིང་ང་ཚོ་ད་མེག་ལོར་ག་ཅིག་མར་འོག་ལ་ར། ཉི་མ་ལ་ས་ཀེ་ཧྥེ་ལ་ཞིག་ད། འོ་དེ་དེ་རིང་འདི་ཅིག་སླེབས་ཡོད། ན་ཀོ་ཧྥི་འཐུང་ག་ཞིག་སླེབས་ཡིན་པ། ནི་ས་ཆ་ཡག་པོ་འདུག་བིའུ་ལ་འོ་ལ། རེད་འགྲོ་ད་ཡག་པོ་མཐོང་གི་འདུག་ནི་འདི་ལ་ད་གླེང་མཁན་མི་མང་པོ་ཡོད་ས། ཨིན་ཇི་ཁག་དང་འདྲ་མི་འདྲ་མང་པོ་ཡོད་འདུག་ཆུ་ནི་ས་ཆ་སྐྱིད་པོ་འདུག་ཧང་སང་ཡག་པོ་འདུག་བསྡད་ས་དེ་དཔེ་ཡག་པོ་འདུག་ངས་ཀེག་ཆུང་ང་ཡིན་པ་ཀེག་ལེན་མ་སོང་། ས་ཆ་བིའུ་ལ་ན་ཧང་སང་ཡག་པོ་འདུག་ད་ནང་ང་ཚོ་ལེ་མོན་ཊི་ང་ཡོད། དེ་ནས་ད་ནི་དེ་སྟེར་ར་ནི་ཅི་སེ་མ་ལོ་འགྲོ་ཡོད་ད། ད་ག་རང་ཡིན།